མཇུག་བྱས། ད་ཏོག་ཙམ་སྒུག་ཨ། སྐར་མ་གཅིག་སྐར་མ་གཅིག་ང་ཚོ་ཕུགས་སུ་ཐད་འདུག་བསྟན་འཛིན་ཉི་མ། བསྟན་འཛིན་དངོས་གྲུབ། ལབ་ད་ལབ་ད། ང་ནང་ལས་བྲིས་ཚར། ཨོ། རིག་འཛིན་སྒྲོལ་མ་གིས་ནང་ལས་ངས་མཐོང་སོང་། དཔེ་ཡག་པོ་བྲིས་ཤག་རིག་འཛིན་སྒྲོལ་མ་ཡིག་གཟུགས་དཔེ་ཡག་པོ་བྲིས་ཤག་གཞན་པ། ཨོ། ནི་དེ་རིང་ག་གི་བྲིས་ཚར། ནི་དོན་དག་ཨོ། འདི་རང་ཚོ་འདི་ཕྲུ་གུ་མང་པོ་ཅིག་གི་ནང་ལས་འདུག་ཨ། ནང་ལས་རྒན་ལགས་ཁ་སང་རང་ཚོ་ལ་བཤུ་ཡས་ཅིག་སྤྲད་སོང་ཨ། ཨོ། བཤུ་ཡས་དེ་ཕྲུ་གུ་མང་པོ་ཅིག་རྒན་ལགས་ཀྱིས་བྲིས་ནས་སོ་སོའི་བྲིས་དེབ་ནང་ལ་བྲིས། ཨ་ནི་རྒན་ལགས་ལ་ཚུར་བཏང་དགོས་རེད་ད། ནང་ལས་ནང་ལོགས་ལ་གོ་ཚོད་སོང་ཨ། རྒན་ལགས་ཀྱིས་བྲིས་ཡོད་མེད་ཧ་གོ་མ་རེད་ཨ། ད་ལྟ་ག་གི་བྲིས་ཚར། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ། ད་ཕྲུ་གུ་ཚང་མ་སླེབས་ཚར་འདུག་ཨ། ད་ང་སློབ་ཚན་འགོ་བཙུགས་ཡིན་ད། སློབ་ཚན་འགོ་བཙུགས་ཡིན་ད། ད་འདིར། རྒན་ལགས། ལབ་ད་ལབ་ད། ང་ནང་ལས་སྤྲད་མ་སོང་། ནང་ལས་སྤྲད་མ་སོང་ཨེ། ཨ་ཧོ། སུ་གིས་སྤྲད་མ་སོང་། རག་གི་མི་འདུག་ཨ་ལས། ནང་ལས་ངའི་རྒན་ལགས་ཀྱི་དེ་ཨེ་སའིན་མེན་ཊི་འདུག་ཨ། ཨེ་སའིན་མེན་ཊི་དང་ནང་ལས་བཞག་ས་ཅིག་ཡོད་རེད། ནང་ལས་བཞག་ས་དེ་ལ་ངས་རང་ཚོ་ལ་དེ་བཞག་གི་ད་དེ། དེ་ཨོ་ནང་ད་ཁྱེད་ལ་ཡང་གསར་པ་མི་འདུག་ཨ་ལས། གསར་པ་མི་འདུག་ཨེ། ཨོ་ཧོ། རང་ག་རེ་བྱས་ནས་སླེབས་མེད་ན། གལ་ཡོད་མ་རེད། རྗེས་ལ་ངས་ལྟ་འོ། རང་རྗེས་ལ་ལྟ་འོ། ལྟ་ཡིན་ད། དང་པོ་ང་ཚོ་འདི་སློབ་ཚན་འགྲོ་གི་ད། ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ཡ་ཡ། དཔེ་ཡག་པོ། ད་དེ་ཡིན་ད། དེ་རིང་ང་ཚོ་དེ་སྦྱང་ཡིན་ད། ཡག་པོ་བྱས་ནས་ལྟ། ད་ང་ཚོ་འཛིན་གྲྭ་གཉིས་པ་སླེབས་ཚར་ད། འཛིན་གྲྭ་གཉིས་པ་གི་འདི་ཚོ་ཚང་མ་མགྱོགས་པོ་མགྱོགས་པོ། Maar we kunnen kijken of de app deze heeft. ཉིན་ཉུང་། དེ་འཛིན་གྲྭ་གཉིས་པ་འདུག་ཨ། འཛིན་གྲྭ་གཉིས་པ་ནང་ལོགས་ལ་འདི་ཚོ་ཚང་མ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་ད། Dit is wat ik heb gevonden. ཡ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། རྒན་ལགས་ཀྱི་རྗེས་ལ། ཨོ། Naar wat voor bedrijf ben je op zoek? ཉིན་ཉུང་། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་མགྱོགས་པོ་ཀློག་ཨ། ལྡོག་ཕྱོགས། Oké, dit heb ik gevonden. ལྡོག་ཕྱོགས། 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 ཨོ། ལྡོག་ཕྱོགས་ལབ་ན་ཨོ་པོ་ཛིཊ་ལབ་ཀྱི་ད། ལྡོག་ཕྱོགས་དེ་ཆེན་པོ་དང་ཆུང་ཆུང་དེ་ཚོ་ལྡོག་ཕྱོགས་རེད་ད། ཨོ་པོ་ཛིཊ་རེད། ཆེན་པོ་དང་ཆུང་ཆུང་། རིང་པོ་ཐུང་ཐུང་ལབ་མཁན་དེ་ཚོ་ཚང་མ་ལྡོག་ཕྱོགས་རེད་བ། ཨོ་པོ་ཛིཊ། ད་དེ་རིང་ང་ཚོ་ཨོ་པོ་ཛིཊ་སྦྱང་ཡ་རེད་ད། ཆེན་པོ། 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 ཆུང་ཆུང་། ཆུང་ཆུང་། རིང་པོ། རིང་པོ། ཐུང་ཐུང་། ཐུང་ཐུང་། དཀར་པོ། དཀར་པོ། ནག་པོ། ནག་པོ། མང་པོ། མང་པོ། ཉུང་ཉུང་། ཉུང་ཉུང་། ཚ་པོ། ཚ་པོ། གྲང་མོ། གྲང་མོ། ཨོ། ད་དང་པོ་འདི། ཕར། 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 ཚུར། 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 ཐག་ཉེ། ཐག་ཉེ། ཐག་རིང་། ཐག་རིང་། མཁྲེགས་པོ། མཁྲེགས་པོ། མཉེན་པོ། མཉེན་པོ། སྐམ་པོ། སྐམ་པོ། རློན་པ། རློན་པ། ཕྱུག་པོ། རློན་པ། ཕྱུག་པོ། དབུལ་པོ། དབུལ་པོ། ཕྱུག་པོ། བཀྲེས་པ། བཀྲེས་པ། ལེན་པ། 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 ཨོ་ཡ། ད་དེ་རྗེས་ལ་དེ་ཡིན་ད། བདེ་བ། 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 སྡུག་བསྔལ། སྡུག་བསྔལ། མགྱོགས་པོ། མགྱོགས་པོ། དལ་པོ། དལ་པོ། བཟང་པོ། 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 ངན་པ། ངན་པ། རང་། རང་། གཞན། གཞན། མདུན། མདུན། རྒྱབ། རྒྱབ། ཡར་རྒྱས། ཡར་རྒྱས། ཉམས་རྒུད། ཉམས་རྒུད། རྒྱགས་པ། རྒྱགས་པ། སྐམ་པོ། སྐམ་པོ། གསར་པ། གསར་པ། རྙིང་པ། རྙིང་པ། སྟེང་། སྟེང་། འོག་འོག་གཡས། གཡས། གཡོན། གཡོན། ཕྱི། ཕྱི། ནང་། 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 རྩེད་མོ། རྩེད་མོ། རྩ་བ། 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 ཨོ་ད་ང་ཚོ་ཀློག་ཡིན་ད། དང་པོ། དང་ནས་ད་དེ་ཚོ་ཁ་སང་ནས་ང་ཚོ་འགྲོ་ཚར་ད། ཀློག་ཚར་ད། ཡ། དང་པོ་དེ་བསྟན་འཛིན་ཉི་མ་གཅིག་ཀློག་ཡིན་ད། བསྟན་འཛིན་ཉི་མ་ཀློག་ཨ། བསྟན་འཛིན་ཉི་མ་གཅིག་ཀློག་ད། གཞན་པ་ཚང་མ་ཁ་པར་ཁ་རྒྱབ་ཨ། གཞན་པ་ཚང་མ་ཁ་པར་ཁ་རྒྱབ་ཨ། ད་ཅི་ཡང་མ་ནོར་བ་ཀློག་ཡིན་ད། ད་དེ་ཚོ་ཚང་མ་འགྲོ་ཚར་ཡིན་པ། ཡ། བསྟན་འཛིན་ཉི་མ་གི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ཅིག་ད། ཡ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། དཀར་པོ། ནག་པོ། མང་པོ། ཉུང་ཉུང་། ཚ་པོ། གྲང་མོ། གྲང་མོ། དཔེ་ཡག་པོ། ཡ། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཆེན་པོ་ཆུང་ཆུང་། རིང་པོ་ཐུང་ཐུང་། དཀར་པོ་ནག་པོ། དམར་པོ་ཉུང་ཉུང་། དེ་མགོ་ནས་ཅིག་ཀློག་དང་། མང་པོ། ཉུང་ཉུང་། རྩམ་པ། ཡག་པོ་ཞིག་ལྟ། ཡག་པོ་ཞིག་ལྟ་ད། ཚ་པོ། གྲང་མོ། ཚ་པོ་གི་ལྡོག་ཕྱོགས་གྲང་མོ་རེད་བ། ཆུ་ཚ་པོ་དང་ཆུ་གྲང་མོ་ལབ་ཀྱི་ཡོད་བ། ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་དེ་ཅིག་ཀློག་ད། ཁ་ཐར་མོ། ཐུར། ཐག་ཉེ། ཐག་རིང་། འགྲིག་པོ། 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 སྙན་པོ། དཀར་པོ། རིང་པོ། པོ། རིང་། རློན་པ། རློན་པ། ཁྱུག་པོ། དབུལ་པོ། Good. བཀྲེས་པ། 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 ལེན་པ། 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 བཀྲེས་པ། བཀྲེས་པ། ལེན་པ། ལེན་པ། ཕྱུག་པོ། ཕྱུག་པོ། དབུལ་པོ། དབུལ་པོ། སྐམ་པོ། སྐམ་པོ། རློན་པ། རློན་པ། འགྲིག་པོ། འགྲིག་པོ། སྙན་པོ། སྙན་པོ། ཐག་ཉེ། ཐག་ཉེ། ཐག་རིང་། ཐག་རིང་། ཕར། ཕར། ཚུར། ཚུར། དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐའ་ཅན། ཀརྨ་བརྩོན་འགྲུས་མཐའ་ཅན་ཡིན་ད། ཀརྨ་བརྩོན་འགྲུས་མཐའ་ཅན་ཀློག་ད། ཕར། ཚུར། ཐག་ཉེ། ཐག་རིང་། འགྲིག་པོ། འགྲིག་པོ། སྙན་པོ། སྙན་པོ། སྐམ་པོ། རློན་པོ། རློན་པ། རློན་པ། ཕྱུག་པོ། དལ་པོ། དབུལ་པོ། དབུལ་པོ། བཀྲེས་པ། བཀྲེས་པ། ལེན་པ། ལེན་པ། བཀྲེས་པ་དང་ལེན་པ། དཔེ་ཡག་པོ། ཡ། འདི་རྗེས་ལ་དབང་འདུས་ཚེ་རིང་དང་། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། ང་། ཡ། དབང་འདུས་ཚེ་རིང་ཀློག་ཨ། དབང་འདུས་ཚེ་རིང་ཀློག་ད། བདེ་བ། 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 ཨོ། དེ་ཚོ་ཚང་མ་ལྟ། ཡི་གེ་སྤུ་ཚང་མ་དེ་ཡི་གེ་ལ་ལྟ། ཡི་གེ་ལ་ལྟ། དེ་ག་འདྲ་ཀློག་གི་འདུག་དུ་ལངས། ཡ། ད་དབང་འདུས་ཚེ་རིང་དང་པོ་རྒན་ལགས་ཀྱིས་གཅིག་ཀློག་དེ་རྗེས་ལ་གཅིག་ཀློག་ཨ། དེ་རྗེས་ལ་ང་རང་མགོ་ནས་ཀློག་བཅུག་ད། བདེ་བ། བདེ་བ། སྡུག་བསྔལ། དབང་འདུས་ཚེ་རིང་ཀློག་ད། སྡུག་བསྔལ། སྡུག་བསྔལ། མགྱོགས་པོ། མགྱོགས་པོ། དལ་པོ། དལ་པོ། བཟང་པོ། བཟང་པོ། ངན་པ། ངན་པ། རང་། རང་། གཞན། གཞན། མདུན། མདུན། རྒྱབ། རྒྱབ། ཡར་རྒྱས། ཡར་རྒྱས། ཉམས་རྒུད། ཉམས་རྒུད། ད་ཅིག་ཀློག་ད་ཡ། བདེ་བ། དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་ཀུན་གསལ་ཡིན་ད། བདེ་བ། འཁྲུལ་སྣང་། སྡུག་བསྔལ། སྡུག་བསྔལ། ཨོ་དབང་འདུས་ཚེ་རིང་ཡག་པོ་ལྟ། དབང་འདུས་ཚེ་རིང་དེང་སང་ཡག་པོ་ཞེ་པོ་ལྟ་གི་ཡིན་ས་མ་རེད་ད། རང་ཀློག་ཤེས་ཀྱི་མི་འདུག་དེ་སྔོན་ལ་རང་དཔེ་ཡག་པོ་ཡོད་ཨ། ཀློག་སྟངས་དེ་ཚོ། དེང་སང་བལྟས། ཨོ་སྡུག་བསྔལ། སྡུག་བསྔལ། ཨོ་འདི། མགྱོགས་པོ། ཨོ། དལ་པོ། ཨོ། བཟང་པོ། ཨོ། ངན་པོ། ངན་པོ་རེད་དེ། ངན་པ། ངན་པ། ཨོ། རང་། ཨོ། དེ་ག་རེ། གོ་གཞན། གཞན། གཞན། ཨོ། མདུན། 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 ཨོ། ཡོད་པ། རྒྱབ། རྒྱབ། ཨོ། ཡར་རྒྱས། ཨོ། ཁྱེད་ལ། ཨོ་ལ་ད་ལ་ད་ག་བྱས་སོང་། ང་ས་ཆུ་འདོན་ན་འགྲིག་གི་རེད། ཡ་ཡ་ཡ་ཡ། ཚང་ཆ་མགྱོགས་པོ་ཤོག་ཨ། ཉམས་རྒུད། དབང་འདུས་ཚེ་རིང་། ཉམས་རྒུད། ཨོ་དབང་འདུས་ཚེ་རིང་དེ་བི་ཌིའོ་ཨོཕ་མ་བྱེད་ཨ། དབང་འདུས་ཚེ་རིང་བི་ཌིའོ་ཨོཕ་མ་བྱེད་པ་དེ། དབང་འདུས་ཚེ་རིང་གདོང་པ་མཐོང་གི་མི་འདུག་བ། གདོང་པ་གོ་བ། ཨོ་བི་ཌིའོ་ཨོཕ་མ་བྱེད་ཨ། ད་དེ་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ། ལ། ཨོ་བསྟན་འཛིན་ཀུན་གསལ་ཞིག་ཀློག་ད་དེ། བདེ་བ། ཨོ། སྡུག་བསྔལ། ཨོ། རྒྱགས་པ། མགྱོགས་པོ། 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 ཨོ། ཨོ། དལ་པོ། ཨོ། བཟང་པོ། ཨོ། ངན་པོ། ངན་པ། ངན་པ། ཨོ། རང་། ཨོ། གཞན། ཨོ། མདུན། ཨོ། རྒྱབ། ཨོ། ཡར་རྒྱས། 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 ཉམས་རྒུད། ཉམས་རྒུད། དཔེ་ཡག་པོ། དབང་འདུས་ཚེ་རིང་གདོང་པ་གོ་བ། དབང་འདུས་ཚེ་རིང་གདོང་པ་གོ་བ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ལྟ་གི་ཡིན་ས་མ་རེད་ད། དབང་འདུས་ཚེ་རིང་ཨ་ནི་ཤེས་ཀྱི་མ་རེད་ད། དབང་འདུས་ཚེ་རིང་བི་ཌིའོ་ཨོཕ་མ་བྱེད་ལ་ཡིན་པ་ད་ངེས་ནས། གདོང་པ་སྟོན་ཤིག་གདོང་པ་སྟོན་ཨ། ཡ་ད་དེའི་རྗེས་ལ་དེ་ཡིན་ད། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཀུན་དགའ་རྣམ་རྒྱལ། ཀུན་དགའ་ཚེ་བརྟན། རང་དེ་འདྲ་ཐེངས་མ་གཅིག་ཀློག་ཚར་མེད་པས། འདི་སྤུ་གུ་གཞན་པ་ཚང་མ་ཅེས་ཀློག་ཡ་རག་ཡོད་མ་རེད་ད། རང་ཁ་ཅིག་ཐེངས་མ་གཉིས་ཀློག་དགོས་རེད། སྤུ་གུ་ཁ་ཤས་ལ་འདི་ཅེས་ཀློག་མེད་པ། ཡ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། རྒྱགས་པ། སྐམ་པོ། Good. གསར་པ། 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 རྙིང་པ། རིང་། སྟེང་། སྟེང་། འོག་འོག་ད་རང་ཚོ་དེ་ལྟ་ཡི་ས་མ་རེད་ད། རང་ཚོ་དེ་ཚེ་རིང་དཔལ་མོ་ཡ་བི་ཌིའོ་ཨོཕ་བྱས་ནས་བཞག་བཞག་གི་འདུག་ཨ། འདི་ག་རེད་ད། འདི་ག་རེད། ཡེ། ཡོག་གཡོན། གཡོན། གཡོན། ཕྱི། ཕྱི། ནང་། རྩེ་མོ། རྩེན་པ། རྩ་བ། རྩ་བ། འོ་ཚེ་རིང་དཔལ་མོ་གདོང་བི་ཌིའོ་ཨོཕ་མ་བྱེད་ཨ། གོ་ཚོད་སོང་། བི་ཌིའོ་ཨོན་བྱས་བཞག་ཤག་རང་ཚོ་དེ་ཡི་གེ་ལྟ་གི་ཡོད་ས་མ་རེད་བ། ཨ་ནི་མཐོང་གི་མི་འདུག་ཡག་པོ་ཀློག་ཤེས་ཀྱི་མི་འདུག་ཨ། འོ། ད་དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་ཉི་མ། གཞན་པ་སུ་ཀློག་ཚར་མ་སོང་། འོ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་ལྟ། ད་དུང་དེ་ཚེ་རིང་དཔལ་མོ་ཚོ་ཡག་པོ་བྱས་ནས་ལྟ་ཞིག་དེ་ཚོ་རང་ཀློག་ཤེས་ཀྱི་མི་འདུག་ཨ། འོ་དབང་འདུས་ཚེ་རིང་དེ་ཚོ་ཡག་པོ་བྱས་ནས་ལྟ། དབང་འདུས་ཚེ་རིང་དང་དེ་བི་ཌི་ཡོ་ཨོཕ་བྱས་ནས་བཞག་མཁན་དེ་ཚོ་ཡག་པོ་ཀློག་ཤེས་ཀྱི་མི་འདུག་ད། ནམ་རྒྱུན་ནས་བི་ཌི་ཡོ་ཚང་མ་ཨོན་བྱས་བཞག་མཁན་སྤུ་གུ་འདུག་ཨ། དེ་ཚོ་དཔེ་ཡག་པོ་ཀློག་གི་འདུག་ཨ། རང་ཚོ་རྩེད་མོ་རྩེ་བསྡད་ཀྱི་ཟེར་ཨ་ནི་ཤེས་ཀྱི་མི་འདུག་ཨ། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་ཀློག་དང་དེ། ཇག་པ། སྐམ་པོ། གསར་པོ། གསར་པ། གསར་པ། རྙིང་པ། སྟེང་། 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 གོ། འོག་འོག་འདི། ཡེ། ཡོན། ཅི། ནང་། གཙང་མ། རྩེད་མོ། རྩེད་མོ། འདི། རྩ་བ། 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 ཨོ་ཡ། ད་གཞན་པ། འདི་ཡིན་ད། ད་གཞན་པ་སུས་ཀློག་ཚར་མ་སོང་། སུ་ཀློག་ཚར་མ་སོང་། དབང་འདུས་ཚེ་རིང་ཀློག་ཚར་སོང་ཨ། གཞན་པ་ཚང་མ་ཀློག་ཚར་འདུག་ཨ། ཡ་ད་ཀུན་དགའ་ཚེ་བརྟན་ཀློག་ཨ། ཀུན་དགའ་ཚེ་བརྟན་ཀློག་ཨ་འགོ་ནས། འོ་ད་གིན་ངེད་ལ་སྤུ་གུ་ཚང་མ་ལ་ཀློག་ཡ་རག་ཀུན་དགའ་ཚེ་བརྟན་ཀློག་ཨ་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གོ་སོང་། ཀུན་དགའ་ཚེ་བརྟན་དེ། ཡ་ཀློག་ཨ་དེ་ནས། གོ་སོང་། ཨོ་ཀློག་དང་། མང་པོ། ཉུང་ཉུང་། ཨོ་ད་དོན་དག་དེ་པར་ལ་ལྟ། པར་ལ་ཧ་གོ་འདུག་ཨ། བཙོན་པོ། ཚ་པོ། ཚ་པོ། གྱོགས་མོ། རྒྱགས་པ། སྐམ་པོ། བུ་བུ་མོ། Good. སེར་པོ། གསར་པ། གསར་པ། ངང་པ། ཧམ་གོ་འདི་ག་རེ་འདུག་འདི་ཧམ་གོ་འདི་གསར་པ་རེད་འདུག་ཨ། ཧམ་གོ་འདི་ག་རེ་འདུག་རྙིང་པ། ཨོ་རྙིང་པ། ཡ་ད་འདི། རྙིང་པ་ཡོད། ཡར། མར། ཨོ་ཡ། དབང་འདུས་ཚེ་རིང་ཡིན་ད། དེ་རྗེས་ལ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། དེ་རང་ཚོ་འདུག་ཨ། རྒན་ལགས་ཀྱི་བསླབ་སྐྱོར་དེ་ཆ་ཚང་མགོ་ཚོས་སོང་ན་ནི་བི་ཌི་ཡོ་ཨོཕ་བྱས་ན་འགྲིག་གི་རེད་ད། གཞན་པ་བི་ཌི་ཡོ་ཨོཕ་མ་བྱེད་ཨ། རྒན་ལགས་ཀྱི་བསླབ་སྐྱོར་དེ་ཆ་ཚང་མགོ་ཚོས་སོང་ན་བི་ཌི་ཡོ་ཨོཕ་བྱས་ན་འགྲིག་གི་རེད། ཁ་ཤས་དེ་བི་ཌི་ཡོ་ཨོཕ་བྱེད་ཀྱི་འདུག་ཨ་ནི་ཡག་པོ་ཤེས་ཀྱི་མི་འདུག་ཨ། ཡ་དབང་འདུས་ཚེ་རིང་འདི་ཀློག་ཨ། མང་པོ། ཉུང་ཉུང་། བཙོན་པོ། དེ་ལས་སླ་པོ་རེད་འདུག་ཨ། དེ་ག་འདྲ་སེ་ཀློག་ད། འགོ་ནས་ཅིག་ཀློག་ད་དེ། ཆེན་པོ། ཚ་པོ། ཆེན་པོ། ཚ། ཚ། པ་ན་རོ་པོ། ཚ་པོ། དེ་ལས་སླ་པོ་འདུག་ཨ། ཡ་ཚ་པ་ན་རོ་པོ། ཚ་པོ། ཚ་པོ། གྱོགས་མོ། རྒྱགས་པ། Good. སྐམ་པོ། རྒན་ལགས། བུ། ལ་ད་ལ་ད། ང་གཅིན་པ་བཏང་ཆོག་ར། ཡ་ཡ། གཅིན་པ་བཏང་མགྱོགས་པོ་ཤོག་ཨ། ཡ་ཨིན་ད། དབང་འདུས་ཚེ་རིང་། བུ། བུ་མོ། གསར་པ། རྙིང་པ། ཡར། མར། ཡ། ཀུན་དགའ་དབང་ཕྱུག་གོ་བ། ཀུན་དགའ་དབང་ཕྱུག་གོ་བ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བི་ཌི་ཡོ། ཨོ་ཀུན་དགའ་དབང་ཕྱུག་ཅིག་ཀློག་ད་ཡ། ད་ཀུན་དགའ་དབང་ཕྱུག་ད་གིན་ནས་ཡག་པོ་ལྟ་འདུག་ལྟ་མི་འདུག་ལྟ་ཡིན་ད། ཡག་དེ་ཚོ་ཡག་པོ་ཀློག་ཤེས་ན་ལྟ་ཡོད་རེད། གཞན་པ་ལྟ་ཡོད་མ་རེད་ད། མང་པོ། ཉུང་ཉུང་། དཀར་པོ། མངར་མོ། ཚ་པོ་གི་ལྡོག་ཕྱོགས་ག་རེ། ཀུན་དགའ་དབང་ཕྱུག་ཚ་པོ་གི་ལྡོག་ཕྱོགས་ག་རེ། གྲང་མོ། གྲང་མོ། འདི། ཁ་ མ། རྒྱགས་པ། རྒྱགས་པ། འདི། སྐམ་པོ། སྐམ་པོ། འདི། བུ། བུ་མོ། བུ། བུ་མོ། བུ་མོ། འདི། སེར་པོ། གསར་པ། གསར་པ། འདི། རྙིང་པ། སྐུ་ངོ་དབང་ཕྱུག་རྙིང་པ་ཀློག་དང་། ཡར། མར། མར། ཨོ་ཡ། ད་ཡི་གེ་ལ་ཡག་པོ་ལྟ། ཡི་གེ་ཡག་པོ་ལྟ་མ་གཏོགས་ཡི་གེ་ཡག་པོ་ལྟ་མ་གཏོགས་ཀློག་ཤེས་ཀྱི་མ་རེད་ད། ཀརྨ་བརྩོན་འགྲུས་མཐར་ཕྱིན་གཅིག་ཀློག་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན་གཅིག་ཀློག་ད། ཀརྨ་བརྩོན་འགྲུས་མཐར་ཕྱིན། ཁ་པར་ཨོན་བྱེད་ཨ། ཁ་པར་ཨོན་བྱེད་ཨ། མང་པོ། དབང་འདུས་ཚེ་རིང་། ཀུན་དགའ་དབང་ཕྱུག་དེ་དབང་འདུས་ཚེ་རིང་བི་ཌིའོ་ཨོཕ་བྱེད་ཨ། བི་ཌིའོ་ཨོཕ་བྱེད། བི་ཌིའོ་མ་རེད་ཁ་ཚོ་ཁ་པར་ཨོཕ་བྱེད་ད། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཉུང་ཉུང་། ཚ་པོ། གྲང་མོ། རྒྱགས་པ། སྐམ་པོ། བུ། བུ་མོ། Good. གསར་པ། རྙིང་པོ། རྙིང་པ། རྙིང་པ། ཡར། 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 མར། ཨོ་ཡ། དཔེ་ཡག་པོ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གཅིག་ཀློག་ཨ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་དེ་གཅིག་ཀློག་དང་། འཇམ་པོ། རྩུབ་པོ། ཉི་མོ། མཚན་མོ། ཐ། ཅི། ལྗིད་པོ། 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 ཡང་པོ། རིང་པོ། ཐུང་ཐུང་། དཔེ་ཡག་པོ། རིང་པོ་དང་ཐུང་ཐུང་། བསྟན་འཛིན་བདེ་ཆེན་གཅིག་ཀློག་ཨ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་གྱི་རྗེས་ལ་དེ་ཡིན་ད། ཚེ་རིང་དཔལ་མོ་ཡིན་ད། བསྟན་འཛིན་བདེ་ཆེན་གཅིག་ཀློག་ཨ། འཇམ་པོ། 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 རྩུབ་པོ། ཉི་མོ། མཚན་མོ། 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 ཐི། ཐ། ཐ། དཀྱིལ། དཀྱིལ། Good. ལྗིད་པོ། ཡང་པོ། ཡང་པོ། Good. དེ། རིང་པོ། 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 ཐུང་ཐུང་། ཐུང་ཐུང་། དཔེ་ཡག་པོ། ཡ། ཚེ་རིང་དཔལ་མོ་གཅིག་ཀློག་དང་། ཚེ་རིང་དཔལ་མོ། བཟང་པོ། འདི་ཡིན་ད། ཀློག་ག་ཨོ་ཡིན་ད། བཟང་པོ། འཇམ་པོ། འཇམ་པོ། ཨོ་ཡི་གེ་ལ་ཡག་པོ་ལྟ། ཡི་གེ་ཡག་པོ་ལྟ། གཞན་པ་ཀློག་ཤེས་མ་རེད་ད། འཇམ་པོ། འཇམ་པོ། ཨོ། རྩུབ་པོ། རྩུབ་པོ། ཨོ། ཉི་མོ། ཨོ། མཚན་མོ། ཨོ། ཐ། ཨོ། དཀྱིལ། ཨོ། ལྗིད་པོ། ཨོ། ཡང་པོ། རིང་པོ། ཐུང་ཐུང་། དཔེ་ཡག་པོ། ཡ། ད་དེའི་རྗེས་ལ། བསྟན་འཛིན་ཀུན་གསལ་ཞིག་བསྟན་འཛིན་ཀུན་གསལ་ཞིག་ཀློག་དང་། འཇམ་པོ། རྩུབ་པོ། ཉི་མ། ཉི་མོ། ཉི་མ་རེད་འདུག་ཨོ། ཉི་མོ། མཚན་མོ། ཨོ། མཚན་མོ། ཐ། དཀྱིལ། ལྗིད་པོ། ཡང་པོ། རིང་པོ། ཐུང་ཐུང་། དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ད་དེའི་རྗེས་ལ། འདི་ཡིན་ད།